We are here basically to talk about our members to co-sponsor the Promoting Resolution to Tibet-China Conflict Act. Is that the one that we just? Yes, she is a co-signer as of Friday. ཐེངས་འདིའི་ཞུ་གཏུག་ཐོག་མི་ནི་སོ་ཊ་ནས་ཕེབས་པ་གཞོན་སྐྱེས་ལས་གྲུབ་པའི་བོད་མི་ཞུ་གཏུག་ཚོགས་ཁག་ཅིག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་བེ་ཊི་མེ་ཁོ་ལུམ་ལགས་སུ་མཇལ་འཕྲད་ཞུས་ཏེ། བོད་དོན་དཀའ་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་རྒྱབ་སྐྱོར་འཚོལ་ཕྱོགས་ཐད་གྲོས་བསྡུར་གནང་བར། གྲོས་ཚོགས་འཐུས་མི་ཁོང་གིས་ཁྲིམས་འཆར་འདིར་རྒྱབ་སྐྱོར་གྱི་མཚན་རྟགས་བཀོད་ཟིན་ཡོད་པ་འགྲེལ་བརྗོད་གནང་སོང་། You're here to stand up for those who haven't left. དེ་བཞིན་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོར་ལྟ་ཞིབ་ཀྱི་དྲ་ལམ་ཤུགས་ཆེར་བཏང་བ་དེར་ཐུགས་འཚབ་ཡོད་ཅེས་སྐབས་དེར་གསུངས་ཡོད་པ་རེད། ཨ་རིའི་ནང་ལོ་ལྟར་Tibet Lobby Day འམ་ཨ་མི་རི་ཀའི་གྲོས་ཚོགས་འཐུས་མིར་བོད་དོན་ཞུ་གཏུག་ལས་འགུལ་ཞིག་གོ་སྒྲིག་གནང་བཞིན་པ་ལྟར། སྤྱི་ཟླ་3་པའི་ཚེས་27་དང་28་བཅས་ཉིན་གཉིས་རིང་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ནས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་150་ལྷག་ཙམ་འདུ་འཛོམས་ཀྱིས་རང་རེའི་གྲོས་ཚོགས་འཐུས་མིར་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱབ་སྐྱོར་གྱི་ཁྲིམས་འཆར་ཐད་ཞུ་གཏུག་གི་ལས་འགུལ་འདིའི་ནང་མཉམ་ཞུགས་གནང་ཡོད་པ་རེད། Significant Tibet legislation. ཐེངས་འདིའི་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་མངའ་སྡེ་མེ་སི་ཅུ་སེ་ཊི་ནས་ཕེབས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་མངའ་སྡེ་དེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་དང་དངོས་སུ་མཇལ་འཕྲད་ཀྱིས། སྐུ་ཞབས་མེག་གྷོ་ཝན་མཆོག་གིས་སྐབས་དེར་བོད་མི་དང་བོད་དོན་བ་ཚོས་སྤེལ་བཞིན་པའི་ཞུ་གཏུག་ལས་འགུལ་འདི་ནི་ཧ་ལས་པའི་གལ་ཆེན་པོ་ཞིག་ཡིན་པ་དང་། དེ་ཡང་ད་ལྟའི་དུས་འདིར་ཨ་མི་རི་ཀའི་གྲོས་ཚོགས་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེར་རྒྱབ་སྐྱོར་ཡོང་སླད་ཞུ་གཏུག་གི་ལས་འགུལ་འདི་བཞིན་ད་དུང་ཡང་གལ་ཆེ་རུ་ཕྱིན་ཡོད་པ་གསུངས་ཀྱི་འདུག། And gives the administration some leverage. ད་དུང་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་སྐབས་དེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་ད་རེས་ཆབ་སྲིད་ཚོགས་པ་ཐུན་མོང་གིས་ཆེད་འདོན་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདིས་བོད་རྒྱའི་དཀའ་རྙོག་འདི་བཞིན་གྲོས་མོལ་གྱི་ལམ་ནས་སེལ་ཐབས་སུ་ནུས་པ་ཞིག་ཐོན་ངེས་ཡིན་པ་དང་། དེ་ཡང་ད་རེས་ཁྲིམས་འཆར་དེ་ཡིས་རྒྱ་ནག་གཞུང་ལ་ཡང་བརྡ་ལན་ཤུགས་ཆེན་པོ་ཞིག་བཏང་ངེས་ཡིན་པ་གསུངས་ཀྱི་འདུག། ད་བིལ་འདི་ད་གལ་ཆེན་པོ་རེད། ག་རེ་ཟེར་ན་ད་རྒྱ་ནག་གཞུང་ལ་ད་འདྲ་མེ་སེ་ཇི་འདྲ་ཤུགས་ཆེན་པོ་ཞིག་བཏང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་ད་ང་ཚོ་བོད་དང་རྒྱ་ནག་འདི་ཀོན་ཕི་ལིག་དེ་ད། མེ་སི་ཅུ་སེ་ཊི་ནས་ཕེབས་པའི་བསྟན་འཛིན་དབྱངས་འཛོམས་ལགས་ཀྱིས། ཐེངས་འདིའི་ཞུ་གཏུག་གི་ལས་འགུལ་འདིའི་ཐོག་བོད་རྒྱ་དཀའ་རྙོག་སེལ་རྒྱུའི་གི་ཁྲིམས་འཆར་དེ་གཏན་འབེབས་བྱུང་ཚེ། རྒྱ་ནག་གཞུང་ལ་ཨ་མི་རི་ཀའི་ངོས་ནས་བརྡ་ལན་ཤུགས་ཆེན་པོ་ཞིག་མཚོན་གྱི་ཡོད་པ་གསུངས་ཀྱི་འདུག། ཡང་ཐེངས་འདིའི་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་མེ་སི་ཅུ་སེ་ཊི་མངའ་སྡེ་ནས་ཡིན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཕེབས་འདུག། ངག་དབང་སངས་སྒྲོལ་ལགས་ཀྱིས་ད་རེས་ཞུ་གཏུག་ལས་འགུལ་འདི་ཡིས་ནུས་པ་ཆེན་པོ་ཞིག་ཐོན་གྱི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་ཀྱི་འདུག། སྤྱིར་བཏང་ནས་ད་བོད་ནང་ལོགས་ཀྱི་བོད་ཀྱི་ཛ་དྲག་གནས་སྟངས་དེ་བལྟས་པ་ཡིན་ན། ད་འཛམ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ནས་བལྟས་པ་ཡིན་ན། ད་བོད་མི་ཡོངས་རྫོགས་ཁོ་རང་ཆབ་སྲིད་བཙོན་པ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་དམིགས་སུ་བཀར་ནས་ཆབ་སྲིད་བཙོན་པ་ཞིག་བཙོན་ཁང་ནང་ཡོད་རྒྱུ་དོན་གྱི་དུས་ཀྱི་ལ་མནར་གཅོད་ད་གྲངས་ལས་འདས་པ་ཅིག་ཕོག་བསྡད་ཀྱི་ཡོད་རེད་པ། ཨ་ནི་ད་ལྟ་ཁྱེད་རང་གསུངས་གསུངས་རེད། ད་ང་ཚོ་བོད་ལ་ཡ་ཅིག་རང་དབང་མེད་པ་ཅིག་མནར་གཅོད་མྱངས་བསྡད་པ་དེ་ག་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ། དམིགས་བསལ་ཨ་ནི་ཨ་མི་རི་ཀ་གཞུང་གི་རྒྱབ་སྐྱོར་ཐོབ་པའི་བཀའ་དྲིན་གྱིས་ནུས་པ་གང་ལ་གང་འཚམ་ཅིག་ཐོན་གྱི་ཡོད་རེད། ད་ལྟ་ངས་གོང་ལ་ད་ལྟ་ཁོ་རང་དང་བཀའ་མོལ་ཞུ་བའི་སྐབས་ལ་ཞུ་རྒྱུ་བྱུང་སོང་། ད་ང་རང་ཡིན་ནའི་ཅིག་དཔེ་མཚོན་ཙམ་ཅིག་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ང་ལོ་ཚད་འདི་ལོ་23་བཟོས་པ་རེད། ཡིན་ནའི་ད་མི་ཁོ་ན་གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། འདིའི་འོག་ལ་ད་མི་འཛམ་བུ་གླིང་གི་རྒྱབ་སྐྱོར་ཐོབ། དམིགས་བསལ་གྱིས་ཨ་མི་རི་ཀ་གཞུང་གི་རྒྱབ་སྐྱོར་ཐོབ་རྗེས་ལོ་11་བཙོན་འཇུག་བྱས་པའི་རྗེས་ལ་གློད་གྲོལ་ཐོབ་པ་རེད། ང་གཅིག་པོ་མ་རེད། ད་ལྟ་སྐུ་གཤེགས་དཔའ་བོ་ད་ལྟ་རྟ་ནག་འཇིགས་མེད་བཟང་པོ་ལགས་གློད་གྲོལ་ཐོབ་པ་རེད། རྒྱལ་སྤྱིའི་སྤྱི་ཚོགས་རྒྱབ་སྐྱོར་ཐོབ་རྗེས་ཨ་ནི་ཕུན་ཚོགས་ཉི་སྒྲོན་ལགས་ཁོང་ལ་ད་ཁོ་རང་ལོ་བཙོན་ཁང་ནང་ལོ་རྒྱུན་རིང་པོ་བཞུགས་བཟོས་པ་རེད། དེ་ལས་ནི་ཡང་འདི་ཆ་ཚང་བསྡད་མ་དགོས་ཐོག་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་རྒྱབ་སྐྱོར་ཐོབ་ནས་གློད་གྲོལ་ཐོབ་པ་རེད། ད་ག་ནང་བཞིན་ངག་དབང་ཆོས་འཕེལ་ལགས་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་རྒྱབ་སྐྱོར་ཐོབ་ནས་གློད་གྲོལ་ཐོབ། འདི་སོང་ཙང་ཁོ་རང་ཚོ་ཅིག་གནང་པ་དེ་ལས་ནི་ནུས་པ་ཆེན་པོ་ཅིག་ཐོན་གྱི་འདུག། ཡང་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཕེབས་པའི་བསྟན་པ་འཇམ་དབྱངས་ལགས་ནི་ད་རེས་ཐེངས་འདིའི་ཞུ་གཏུག་ནང་མཉམ་ཞུགས་གནང་བ་ཐེངས་མ་དང་པོ་དེ་ཆགས་ཀྱི་འདུག། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་ཚོར་བ་འདི་ལྟར་འགྲེལ་བརྗོད་གནང་སོང་། ཁོ་རང་བྱས་སོང་། ཁོ་རང་གི་རོགས་པ་བྱས་རྗེས་ཨ་ནི་ང་ཚོ་ཡང་བོད་པའི་ཐོག་ལ་རྒྱབ་སྐྱོར་གང་ཐུབ་ཅི་ཐུབ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་དཀའ་ངལ་འདི་གས་ང་ཚོས་ཧ་གོ་གི་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་འཛམ་གླིང་ཞི་བདེའི་དེད་དཔོན། ཨ་ནི་འཛམ་གླིང་ཡོངས་ལ་ཨ་ནི་བའི་ཞི་བདེ་བསྐྲུན་ཡས་ཀྱི་དེ་འདྲས་ཅིག་མི་སྣ་ཆགས་བསྡད་ཡོད་རེད། ང་ཚོ་དེ་ཡས་རྒྱབ་སྐྱོར་དང་ང་ཚོ་གང་ཐུབ་ཅི་ཐུབ་ཞུ་ཡས་ཀྱི་ནི་ཀྱང་སེམས་ཁྲལ་མ་དགོས་ཟེར་འདྲས་གསུངས་སོང་ཞུ་ཡས། དེ་བཞིན་བྱང་ཁ་ལི་ཧྥོར་ནི་ཡ་ནས་ཕེབས་པའི་རང་ལོ་16་ཡིན་པ་བསྟན་འཛིན་བདེ་ཆེན་ལགས་ཀྱིས། ད་ང་ཚོ་བོད་ནང་རང་དབང་མེད་ཙང་ཁོང་ཚོ་ཁེ་གུ་ཞིག་ལ་མཐོང་མ་རེད། ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚང་མ་ལ་ང་ཚོ་religious freedom ཡོད་རེད། Freedom of speech ཡོད་རེད། བྱས་ཙང་Lobby Day བྱས་ནས་ང་ཚོ་the younger generation དང་ང་ཚོ་ཚང་མ་the future lies within us. བོད་མི་མི་རབས་གཞོན་པ་ཚོར་ལས་འགན་ཆེ་བ་ཞིག་ཡོད་སྟབས། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་ཡིན་པ་གསུངས་ཀྱི་འདུག། ལོ་ཆུང་ཆུང་བོད་པ་འདི་ཚོ་Lobby Day ལ་ནས་representatives ལ་སྐད་ཆ་བཤད་ནས་བོད་པ་གི་issues འདི་ཚོ་སྐད་ཆ་བཤད་ནས་གལ་ཆེན་པོ་དཔེ་རེད་བསམ་སོང་། ས་གནས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན།